ཐོག་མ་དེ་ལྷ་སྤྱི་ཚོགས་ཞབས་ཕྱི་དང་ཤེས་ཡོན་ལྟེ་གནས་ཁང་གིས་གོ་སྒྲིག་གནང་བའི་སྐུའི་གོ་སྟོན། བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་ལྷན་འཛོམས་འདིའི་ཐོག་ལ་ཆིབས་བསྒྱུར་གནང་བའི་བཤེས་གཉེན་ཆེན་པོ་རྒན་ལྷག་རྡོར་ལགས་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ད་ནང་བཞིན་གྱི་ཨ་ནི་དམིགས་བསལ་སྐུ་མགྲོན་སྐུ་ངོ་བཀའ་ཟུར་ལགས་གཙོས་པའི་བཀའ་ཟུར་དང་། ཨ་ནི་དྲུང་ཟུར། སྤྱི་ཟུར། ཨ་ནི་གནད་ཡོད་མང་པོ་ཅིག་ཕེབས་བསྡད་འདུག་དེ་ནང་བཞིན་གྱི་ཨ་ནི་སློབ་ཕྲུག་རྣམ་པ་མང་པོ་ཅིག་ཕེབས་བསྡད་ཤག་དེ་ཡིན་དུས་ཨ་ནི་ཚང་མ་ལ་ཉིན་རྒྱབ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དམིགས་བསལ་ད་རིང་འདི་ལྷ་སྤྱི་ཚོགས་ཞབས་ཕྱི་དང་ཤེས་ཡོན་ལྟེ་གནས་ཁང་གིས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ཆེད་མཁས་མི་སྣ་གི་གཏམ་བཤད་བགྲོ་གླེང་འདི་འདྲ་ཅིག་གོ་སྒྲིག་གནང་བ་ཡིན་ཙང་། ཨ་ནི་དབུ་ལས་ཚང་མ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ངའི་བརྗོད་གཞི་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་དང་དེའི་གལ་གནད་ཟེར་དེ་ཆགས་བསྡད་འདུག་འོ་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གསུང་རྩོམ་དང་དེའི་གལ་གནད་ཟེར་དུས་སྐབས་ལ་བརྗོད་གཞི་ཧ་ཅང་གི་ད་རྒྱ་ཆེན་པོ་ཁོ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གསུང་རྩོམ་ཞུ་དུས་སྐབས་ལ། གསུང་རྩོམ་གྱི་གྲངས་འབོར་དང་རྣམ་གྲངས། ཁྱབ་ཚད་དང་ཤུགས་རྐྱེན། གང་ཅིའི་ཆ་ནས་འཛམ་གླིང་གི་ཤེས་ཡོན་དང་དཔེ་དེབ་ཀྱི་ཁྲོད་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཀློག་པ་པོ་རྒྱ་ཆེ་བ་མང་པོ་ཅིག་གིས་ཨ་ནི་དགའ་བསུ་དང་དང་ལེན་གནང་བསྡད་པའི་ཨ་ནི་ཡོངས་གྲགས་ཅིག་ཆགས་བསྡད་ཡོད་ཙང་། དེ་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་གི་ཁྲོད་ནས་ལོ་རྒྱུས་ཀྱི་ཐོག་ལ་གནའ་ནས་ད་བར་དུ་བྱུང་མ་མྱོང་བའི་གསུང་རྩོམ་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་སྐབས་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་སྐད་ཆ་བཤད་ཡ་དེ་ལས་སླ་བོ་ཅིག་མ་རེད་ཤག་ད་ཡིན་ན་ཡང་ཁ་སང་ན་སེང་བྱས་བྱས་ཨ་ནི་སྤྱི་སྡོམ་གྱི་ཕྱོགས་འགྲོ་ཕྱོགས་འགྲོ་འདྲ་བོ་ཅིག་མར་དུས་སུ་ཞུ་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡིན། སྤྱིར་ན་གསུང་རྩོམ་བྱེ་བྲག་པ་ཅིག་དང་སྤྱི་ཡོངས་ཀྱི་གསུང་རྩོམ་དང་འདི་ཚོ་གི་སྐོར་ཕར་འགྲེལ་བཤད་དང་གལ་གནད་དེ་ངོས་འཛིན་བྱེད་དུས་སྐབས་ལ། རྩོམ་པ་པོ་ངོ་སྤྲོད་དང་བརྩམས་ཆོས་ངོས་འཛིན་བྱས་བྱས་ཨ་ནི་དེའི་གི་ཤུགས་རྐྱེན་གྱི་ཐོག་ལ་དབྱེ་ཞིབ་བྱེད་ཡ་དེ་གནད་འགག་ཆགས་བསྡད་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་མཚོན་པ་ཡིན་ན། ཨ་ནི་ཆོས་དང་ཆབ་སྲིད། ད་ནང་བཞིན་གྱི་ཚན་རིག་དང་གཞུང་ལུགས། ལག་ལེན་དང་ལམ་སྟོན་གང་ཅིའི་ཆ་ནས་འཛམ་གླིང་ལ་ཡོངས་སུ་གྲགས་བསྡད་པའི་ཨ་ནི་ཁོ་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་དུས་སུ་རྒྱལ་བ་རིན་པོ་ཆེ་གསུང་རྩོམ་ཁག་སྤྱི་ཡོངས་ནས་ཅིག་བལྟ་བ་ཡིན་ན། གནའ་རབས་ཀྱི་ཤེས་རབ་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་དུ་འབྲེལ་བསྡད་པ་ཅིག་དང་། ཤར་ནུབ་ཀྱི་རིག་གཞུང་མཉམ་དུ་འབྲེལ་བསྡད་པ་ཅིག་དེའི་ནང་བཞིན་གྱི་གཞུང་ལུགས་དང་ལག་ལེན་མཉམ་དུ་འབྲེལ་བསྡད་པ་ཅིག་དེ་ཡིན་དུས་སྐབས་ལ། ང་ཚོ་རྒྱལ་བ་རིན་པོ་ཆེའི་གསུང་རྩོམ་ལ་ལྟ་དུས་སྐབས་ལ། ཕྱོགས་ངོས་མང་པོ་ཅིག་གི་ཐོག་ནས་ལོ་རྒྱུས་ཀྱི་ངོས་ནས་ལྟ་སྟངས་གཅིག་དང་། ལྟ་གྲུབ་དང་། ད་ག་ནང་བཞིན་གཞུང་ལུགས་དང་ཚན་རིག་དང་ཆབ་སྲིད་དང་ཕྱོགས་མང་པོ་ཅིག་ནས་ལྟ་དགོས་ཡ་གི་གནས་སྟངས་ཅིག་དེ་ཆགས་བསྡད་འདུག་དེ་དངོས་ཡོད་གནས་སྟངས་ཅིག་རེད་ཤག་དེ་ཡིན་དུས་སྐབས་ལ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། དུས་རབས་21པའི་བླ་ན་མེད་པའི་སྟོན་པ་ཅིག་གི་གསར་གཏོད་རང་བཞིན་གྱི་གསུང་རྩོམ་དམིགས་བསལ་བ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ད་སྡོམ་བརྒྱབ་ན་ང་རང་གི་ལྟ་སྟངས་བྱས་པ་ཡིན་ན། དེ་ཡིན་དུས་ད་ གྲངས་འབོར་གྱི་ཆ་ནས་ང་ཚོ་དུས་སུ་བསྡུར་ཚད་ཅིག་ལེན་པ་ཡིན་ན། ག་རེ་ཟེར་ན། བོད་གངས་ཅན་གྱི་ལྗོངས་ལ་དུས་རབས་14པའི་ནང་ལ་བྱོན་པའི་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱི་གསུང་རྩོམ་གྲངས་འབོར་མང་ཤོས་ཅིག་ཆགས་བསྡད་ཡོད་རེད། 116ཅིག་གསུང་གི་འདུག་ཨ། དེའི་གཞུག་གུ་ལ་བུ་སྟོན་རིན་ཆེན་གྲུབ། དུས་རབས་13པའི་ནང་གི་མཁས་པ་རེད། ད་པོ་ཏི་27ཅིག་ཆགས་བསྡད་འདུག་ད་དུས་སུ་གྲངས་འབོར་གྱི་ཆ་ནས་བསྡུར་ཚད་ལེན་པ་ཡིན་ན། འཛམ་གླིང་གི་ཐོག་ནས་འདུག་སེ་ད་དྲ་རྒྱ་ནང་ནས་འཚོལ་བ་ཡིན་ན། དབྱིན་ཇི་གི་རྩོམ་པ་མོ་གཅིག་གི་བརྩམས་ཆོས་ཀྱི་གྲངས་འབོར་དེ་700ལྷག་ཅིག་གསུང་གི་འདུག་ད་དེ་ནས་བསྡུར་ཚད་ལེན་ནས་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་གྱི་གྲངས་འབོར་གྱི་བསྡུར་ཚད་ཅིག་ལེན་པ་ཡིན་ན། ད་ལྟ་ཐོ་གཞུང་ནང་ལ་བཀོད་བསྡད་པ་རྒྱལ་བ་རིན་པོ་ཆེའི་གསུང་རྩོམ་གྱི་གྲངས་འབོར་དེ། བོད་ཡིག་གི་ཐོག་ལ་ཡོད་བསྡད་པ་ཚང་མ་བསྡོམས་པ་ཡིན་ན། འགོ་བཙུགས་ས་དེ་དང་པོ་གསུང་རྩོམ་འདི་གནང་པ་རེད་ཟེར་དེ་ད་ཁག་པོ་འདུག་དེ་གང་ལྟར་སྐུ་མདུན་1954གི་ལོ་པེ་ཅིན་དུ་ཕེབས་ནས་ཤན་ཁ་བ་འགྱུར་མེད་སྟོབས་རྒྱས་ཀྱིས་ཕྱི་ཁུལ་བཅས་པའི་ངོ་ལ་བརྩམས་ཆོས་བརྩམས་པ་གནང་བའི་སྤྱན་རས་གཟིགས་དང་། ཨ་ནི་བླ་མ་དང་སྤྱན་རས་གཟིགས་ངོ་བོ་དབྱེར་མེད་ཀྱི་གསོལ་འདེབས་དངོས་གྲུབ་ཀུན་འབྱུང་། ད་འདི་རྟེན་འབྲེལ་གྱི་ཐོག་ནས་ར་དང་པོ་དེ་འདྲ་བོ་ཅིག་རེད་ཤག་ད་ད་ལྟ་དེ་ཁྲིད་ཡིག་ཅིག་སླེབས་དགོས་ཡོད་རེད། དེ་ནས་བརྩིས་པའི་ནི་ཡར་ཤུལ་སྐུ་འབུམ་ནས། ད་མདོ་སྨད་ཀྱི་པཎྜི་ཏ་ཆེན་པོ་རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་གི་གསུང་འབུམ་གྱི་པར་ཤིང་སྨོན་ཚིག་སྒྲ་རྒྱན་གྱིས་བརྩམས་པ་ཅིག་ཡོད་རེད། ད་དེ་ནས་ཕར་འདུག་སེ་ད་60འི་ལོ་རབས་60པ་གི་ནང་། 70པ་གི་ནང་། ད་ལོ་རབས་60པའི་ནང་། 59ནས་བྱས་ནས་ད་འདུག་སེ་ཕར་བརྩི་ཡོང་དུས་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་ཡི་གེ་སྔ་ཕྱི་དང་། དེ་ནས་མ་འོངས་པའི་རྩ་ཁྲིམས་ཟིན་བྲིས་ལ་སོགས་པ་འདུག་སེ་རིམ་པ་བཞིན་དུ་འདུག་སེ་ཕར་ལྟ་ཡོང་པ་ཡིན་ན། ད་གྲངས་འབོར་དེབ་ཆེ་ཆུང་ལ་མ་ལྟོས་པའི་230ཅིག་དེ་འདྲའི་ཅིག་ང་ཚོ་ཐོ་གཞུང་ནང་ལ་འདུག་ད་དེ་ཡིན་དུས་ད་དེའི་ནང་ལ་དབྱིན་ཇི་གི་བོད་ཡིག་གི་རྗེས་སུ་དབྱིན་ཇི་མང་ཤོས་རེད་ཤག་དབྱིན་ཇི་དེ་160ལྷག་ཅིག་འདུག་ཨ། དེའི་རྗེས་ལ་འཇར་པན། རྒྱ་ནག་འཇར་པན། འཇར་མན། ཨ་ནི་ཧྥ་རན་ཆི། དེ་ནང་བཞིན་གྱི་སི་པེ་ནིཤ་འདུག་སེ་བྱས་དུས་ག་ལ་ང་ཚོས་ཕར་བསྡོམས་འབོར་བྱས་ནས་ཚང་མ་ཁྱོན་ཡོངས་ནས་བསྡོམས་བརྒྱབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་ཆེ་ཆུང་ལ་མ་ལྟོས་པའི་ཚང་མ་བསྡོམས་བརྒྱབ་པ་ཡིན་ན་600བརྒལ་བ་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གསུང་རྩོམ་དེའི་གྲངས་འབོར་གྱི་ཐོག་ནས་ཧ་ཅང་གི་ལོ་རྒྱུས་ཀྱི་ཐོག་ནས་ད་མང་ཤོས་ཅིག་འཛམ་བུ་གླིང་གི་ད་རྩོམ་པ་པོ་གི་བརྩམས་ཆོས་ཀྱི་ནང་ནས་གྲངས་འབོར་མང་ཤོས་ཅིག་ད་རྒྱལ་བ་རིན་པོ་ཆེའི་གསུང་རྩོམ་དེ་འདྲའི་གྲངས་མང་པོ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཤུགས་རྐྱེན་དང་ཁྱབ་ཚད་ག་ཚད་ཅིག་ཡོད་རེད། དེ་ང་ཚོས་བསྡུར་ཚད་ཅིག་ལེན་དགོས། ལེན་པ་ཡིན་ན་ཁྱབ་ཚད་ཀྱི་ཐོག་ནས་ཡེ་ཤེས་ཀྱི་དམ་པའི་གསུང་རབ་དེ་ཁྱབ་ཚད་ཆེ་ཤོས་དེ་རེད། ད་ཡེ་ཤེས་ཀྱི་གྲངས་ཀ་དེ་མང་ཤོས་ཡིན་ཙང་དེ་གྲངས་འབོར་དེ་མང་ཤོས་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་ལ་རྒྱལ་བ་རིན་པོ་ཆེའི་གསུང་རྩོམ་གྱི་ཁྱབ་ཚད་དེ་ཡང་ཧ་ཅང་གི་ད་རྒྱ་ནག་གི་ཁྲིམས་ཀྱི་ཐོག་ནས་བཀག་འགོག་བྱས་བཞག་པ་མ་གཏོགས་ཅིག་གིས་གཞན་འཛམ་གླིང་གི་དཔེ་མཛོད་ཁང་དང་དཔེ་དེབ་ཁང་ཚང་མ་གི་ནང་ལ་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་མེད་ས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་ཁྱབ་ཚད་ཀྱི་ཐོག་ནས་འདུག་སེ་རེད་ཤག་དེ་ཡིན་དུས་སྐབས་ལ་གྲངས་འབོར་དེ་འདྲའི་མང་པོ་ཅིག་དང་ཁྱབ་ཚད་དེ་འདྲའི་གཞི་རྒྱ་ཆེན་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་དེ་ག་འདྲ་སེ་བྱས་ནས་ད་རྒྱལ་སྤྱི་གི་ནང་ལ་ཕར་འགྲོ་གི་ཡོད་རེད། ད་དེ་ང་ཚོ་འདུག་སེ་ལྟ་ན་ཤུགས་རྐྱེན་གྱི་ཐོག་ལ་ལྟ་བ་ཡིན་ན། ད་གིན་བཀའ་མོལ་རིམ་པ་བྱས་ནས་བྱུང་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ། རྒྱ་ཆེ་ས་འཛམ་གླིང་གི་མི་འབོར་དུང་ཕྱུར་70ལྷག་འདི་གི་བདེ་བ་སྡུག་བསྔལ་གཞི་ལ་བཞག་བྱས། དེ་དང་པོ་རེད་ཤག་དེ་ནས་ཆོས་ལུགས་ཀྱི་སྡེ་ཚན། ད་ཆོས་ལུགས་རྣམ་གྲངས་མང་པོ་ལ་ཞུགས་བསྡད་པའི་སྡེ་ཚན་གཉིས་པ་དེ་རེད་ཤག་ད་གསུམ་པ་དེ་བོད་བྱས་ནས་ད་འདུག་སེ་ལྟ་དགོས། འདུག་སེ་ལྟ་དུས་སྐབས་ལ་ངས་ད་གསུང་རྩོམ་གྱི་གལ་གནད་དེ་མར་བཤད་ཡོང་དུས། རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་དེ་ག་འདྲ་སེ་འགྲེལ་བཤད་བརྒྱབ་ན་བདེ་འདུག་བསམ་བློ་བཏང་དུས་སྐབས་ལ། རྒྱལ་བ་རིན་པོ་ཆེ་གི་མཛད་འགན་སྤྱི་དང་སྦྱར་ནས་ཨ་ནི་ངོ་སྤྲོད་ཅིག་བྱས་པ་ཡིན་ན་ཏོག་ཙམ་བསམ་བློ་ནང་ལ་བསྡུམ་བདེ་ཡ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་མཛད་འགན་དང་པོ་དེ་འཛམ་གླིང་ཁྱོན་ཡོངས་ཀྱི་སྐྱེ་འགྲོ་ཡོད་དོ་ཅོག་ཚང་མ་བདེ་སྐྱིད་ལྡན་པ་ཅིག་ གོ་མཚོན་མེད་པའི་འཇིག་རྟེན་ཅིག་དང་བྱམས་བརྩེ་ལྡན་པའི་འཇིག་རྟེན་ཅིག་བཟོ་སྐྲུན་བྱེད་ཡ། འདིའི་ཆེད་དུ་དམིགས་བྱས་གསུང་རྩོམ་ཡང་མང་ཤོས་དེའི་ཐོག་ལ་ཕེབས་ཤག་དེ་གནད་འགག་གཅིག་རེད་ཤག་ད་འདིའི་གཞི་ལ་བཞག་ནས་རྒྱལ་བ་རིན་པོ་ཆེ་གིས་མི་འབོར་མང་ཤོས་དུང་ཕྱུར་70་ལྷག་འཛམ་གླིང་ཁྱོན་ཡོངས་ཀྱི་ཆོས་ལུགས་ཡོད་མེད་ལ་མ་ལྟོས་པའི་མི་མང་པོ་དེ་ག་ཟིག་གི་བདེ་སྐྱིད་དེ་དམིགས་ཡུལ་དུ་ཟིན་ནས། དེ་ལ་ཆོས་ལུགས་ཀྱི་ངོས་ནས་ལེགས་སྐྱེས་ག་ཚད་ཅིག་ཕུལ་ཐུབ་ཀྱི་འདུག་མཐུན་སྒྲིལ་ག་ཚད་ཅིག་བྱེད་ཐུབ་ཀྱི་འདུག་འདི་བྱས་ཏེ་དང་པོ་དེ་གྲུབ་ཆ་དང་གྲངས་འབོར་གྱི་ཆ་ནས་མང་ཤོས། ཆོས་ལུགས་དང་བོད་པའི་རིག་གཞུང་གི་ངོས་ནས་སྐད་ཡིག་གི་ཐོག་ནས་ལེགས་སྐྱེས་ག་ཚད་ཅིག་ཕུལ་ཐུབ་ཀྱི་འདུག་ད་དེ་དང་པོ་དེ་གྲུབ་ཆ་དང་ཕྱི་མ་གསུམ་དེ་སྒྲུབ་བྱེད་དུ་བཞག་ཅེས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདུག་སེ་ཡོང་དགོས་མེད་ན་བསམ་བསམ་ཅིག་བསམ་བློའི་ནང་ལ། གོ་རིམ་དང་བསྒྲུབ་བྱ་སྒྲུབ་བྱེད་དང་དམིགས་ཡུལ་དང་ཐབས་ལམ་གྱི་ཐོག་ནས་དེ་མེད་ན་བསམ། དེ་ག་བ་ལྟ་ནས་ཧ་གོ་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་ལ་ལྟ་ན་ད་ཕར་འདུག་སེ་ཕར་ཚད་གཞལ་ནས་འགྲོ་དུས་སྐབས་ལ་ཧ་ཅང་གི་ཁ་གསལ་བོ་རེད་ཤག་དེ་ཡིན་དུས་ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད། རྩོམ་པ་པོ་གཅིག་གིས་བསམ་བློ་དང་བསམ་བློའི་ནང་གི་བྱེ་བྲག་མ་འདྲ་བ་ཚང་མ་ངག་ཐོག་ནས་ཡིག་ཐོག་ཏུ་སླེབས་པ་དེ་རྩོམ་པ་པོ་དེ་གི་ཚབ་རེད། བྱས་ཙང་རྗེ་རིན་པོ་ཆེ་གི་གསུང་བཤད་ཀྱི་ནང་ལ་དྲང་ངེས་འདི་རྟེན་འབྲེལ་བསྟོད་པའི་ནང་ལ་དེ་རེད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱེད། དེའི་ནང་བཞིན་སངས་རྒྱས་རང་གི་གསུང་གི་ནང་ན། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པ་ཞེས། རང་བྱུང་ཉིད་ཀྱིས་གུས་བཅས་པར། ནན་ཏན་དགེ་སློང་ཚོགས་འདི་ལྟོས། ཚབ་བྱེད་ཡ་དེ་འདུག་སེ་རེད་ཤག་དེ་ཡིན་དུས་ང་ཚོ་ཤེར་ཕྱིན་གྱི་མདོ་གི་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡོངས་གཏད་ཀྱི་ལེའུ་གི་ནང་ལ། ཀུན་དགའ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་འཇིག་རྟེན་ན་ཇི་སྲིད་སྤྱོད་པ་དེ་སྲིད་དུ་དེ་བཞིན་གཤེགས་པ་རིག་པར་བྱའོ། ཀུན་དགའ་བོ་དེ་བཞིན་དུ་དེ་བཞིན་གཤེགས་པའི་ཆོས་སྟོན་པར་རིག་པར་བྱའོ་ཞེས་འདུག་སེ་གསུང་སྟངས་ལ་ལྟ་བ་ཡིན་ན། སྟོན་པ་བཅོམ་ལྡན་འདས་ནས་རྗེ་རིན་པོ་ཆེ་ལ་སོགས་པའི་མཁས་པ་ཚང་མས་ངོས་འཛིན་བྱེད་སྟངས་དེ་ག་རེ་རེད་ཟེར་ན། སོ་སོ་གི་གསུང་རྩོམ་དེ་སོ་སོ་གི་ལྷན་སྐྱེས་དང་སྙིང་སྟོབས་ཀྱི་ཤེས་རབ་དང་བྱམས་བརྩེ་དང་མིའི་རིགས་ལ་ཕན་ཐོགས་ཡག་གི་བསམ་བློ་གི་ཕུང་པོ་གཟུགས་ཅན་དུ་ཤར་བ་ཅིག་ཁོང་ད་ངས་དེ་ཅི་འདྲ་བརྗེད་སོང་། དེ་ཡིན་དུས་ཨ་ནི་གང་ལྟར་ཚབ་བྱེད་ཐུབ་པ་ཅིག་དེ་ཡིན་དུས་ད་ལྟ་མཛད་འགན་དང་པོ་དང་འབྲེལ་བའི་ངའི་གསུང་རྩོམ་ཁ་ཤས་ཅིག་ངོ་སྤྲོད་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེའི་གསུང་རྩོམ་དེ་བདེ་སྐྱིད་ཀྱི་བསྟན་བཅོས་ཟེར་གྱི་ཡོད་རེད། རྩོམ་པ་པོ་ཧར་ཝར་ཟེར་ཡ་དེ་གིས་97གི་ལོ་ལ་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་གནང་བྱས་བྱས་བདེ་སྐྱིད་ཀྱི་བསྟན་བཅོས་པོད་གསུམ་ཡོད། འཛམ་བུ་གླིང་ལ་ཡོངས་སུ་གྲགས་པ་མ་ཟད་ས་ཡ་མང་པོ་བསྐྲུན་ཡོད། འཛམ་བུ་གླིང་གི་དཔེ་དེབ་བྲིན་ཤོས་དེ་ཆགས་ཡོད། དེ་མཛད་འགན་དང་པོ་དང་འབྲེལ་བ་ཡོད་དེ་ཡོད་རེད། དེའི་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་འགན་དང་པོ་དང་འབྲེལ་བ་ཡོད་པའི་གསུང་རྩོམ་དཔེ་བཞག་ན། གནའ་བོའི་ཤེས་རབ་དང་དེང་གི་འཇིག་རྟེན། སྟོང་ལོ་གསར་བའི་བླང་དོར་གྱི་རྣམ་གཞག་ཟེར་གྱི་ཡོད་རེད། ཧ་ལས་པ་དཔེ་ཡོངས་སུ་གྲགས་ནས། སྤྱིར་ན་རྒྱལ་བ་རིན་པོ་ཆེ་གིས་ལོ་རབས་80གི་མཇུག་ཏུ་ཞི་བདེའི་གཟེངས་རྟགས་བཞེས་ཚར་བའི་རྗེས་ནས། ད་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་གི་མཐོང་ཡ་ཡོད་པའི་ད་གསུང་རྩོམ་དང་གཏམ་བཤད་མང་པོ་ཅིག་གནང་ཡོད། གསུང་རྩོམ་འདྲ་ཕལ་མོ་ཆེ་དེའི་སྐབས་དེ་ལ་སླེབས་ཡོད་རེད། ད་སྟོང་ལོ་གསར་བའི་སྔ་ཕྱི་ལ་སླེབས་ཡོད་རེད། ད་ལྟ་མཛད་འགན་གསུམ་དང་། མཛད་འགན་གསུམ་གྱི་སྐད་ཆ་དང་། ད་དེ་ཚོ་ཚང་མ་སྟོང་ལོ་གསར་བའི་སྔ་ཕྱི་ལ་སླེབས་པ་རེད། འདི་བསྟན་བཅོས་འདི་ཚོ་ཚང་མ། ད་དེའི་ནང་བཞིན་གྱི་ཨ་ནི་ག་རེ་ཟ། རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན། རྡུལ་སྙེད་འཇིག་རྟེན་ཟེར་ཡ་དང་། ད་འདི་ཆོས་དཔོན་ཀྲུའུ་ཀྲུའུ་དང་མཉམ་དུ་ཨ་ནི་དགའ་སྤྲོ་གི་གླེགས་བུ་ཟེར་ཡ། དེབ་དུམ་པ་གཉིས་ཡོད་རེད། ཡིན་གཅིག་མིན་གཅིག་ད་དེ་ཚོ་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལས་དངོས་གྲུབ་ཞུ་ཡ་ཡོད་ན་མེད་ན། དཔེ་དེབ་དེ་ཚོ་ལྟ་ན་ད་གཞི་ནས་བསམ་བློ་གི་ནང་ལ་ད་དངོས་གྲུབ་དངོས་གནས་དེ་ཐོབ་གི། རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཕྱོགས་དང་རྣམ་དཔྱོད། རྒྱལ་བ་རིན་པོ་ཆེ་གི་རྣམ་ཐར་གྱི་འགངས་ཆེ་ས་དེ་ག་བ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་རྣམ་དཔྱོད་དེ་རེད། དཔེ་དེ། སྦྱངས་སྟོབས་ཀྱི་ཡོན་ཏན་ཚད་མཐོན་པོར་སླེབས་པའི་མཁས་པ་དང་ཚན་རིག་པ་དང་ཆབ་སྲིད་པ་སུ་འདྲ་ཅིག་མཇལ་བ་ཡིན་ན། རྒྱལ་བ་རིན་པོ་ཆེའི་གསུང་གཅིག་གིས་ཕ་རོལ་པོ་གི་བསམ་བློ་ལ་འགྱུར་ལྡོག་བཏང་ཐུབ་ཀྱི་ཡོད། དེ་རྒྱལ་བ་རིན་པོ་ཆེའི་རྣམ་དཔྱོད་དེ་མི་ཚང་མ་ཧང་སང་གི་ཡོད། རྒྱལ་བ་རིན་པོ་ཆེའི་ཐོག་ལ་ཧང་སང་ཡག་གི་ཡོན་ཏན་གཉིས་ཡོད་པ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་དང་རྒྱལ་བ་རིན་པོ་ཆེའི་ཤེས་རབ་དེ། ཤེས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ། དེ་གང་ནས་མཇལ་ཐུབ་ཀྱི་རེད་ཟེར་ན། ད་ད་ལྟ་གི་ མཛད་འགན་དང་པོ་དང་འབྲེལ་བའི་བསྟན་བཅོས་འདི་གི་དེ་ནས་མཇལ་ཐུབ་ཀྱི་རེད། དེ་ནས་ད་འདིའི་སྐོར་ལ་དཔེ་བསྟན་བཅོས་མང་པོ་རེད། ངས་ཕར་བསྒྲིགས་བཞག་ཡོད། དེ་ནས་མཛད་འགན་གཉིས་པ་དང་འབྲེལ་བའི་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་གལ་གནད། ད་འདིའི་ཐོག་ལ་ང་ཚོ་རྒྱལ་སྤྱིའི་ནང་གི་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་གལ་གནད་ཆགས་པའི་གསུང་རྩོམ་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ། ཆོས་ལུགས་མཐུན་སྒྲིལ་གྱི་ལམ་བུ། ད་འདི་ཚོ་གི་གྲས་དེ་དཔེ་མང་དུ་སུ་ལྟ་དུས་སྐབས་ལ་ད་དངོས་གནས་དྲང་གནས་ཀྱི་ད་དེའི་ཐོག་ནས་ད་མཇལ་བྲོ་བ་ཅིག་རྙེད་ཀྱི་རེད། དེ་རྒྱལ་སྤྱིའི་ནང་གི་ང་ཚོ་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་སྟངས་ཀྱི་རྣམ་གཞག་ད་གངས་རིའི་ལྗོངས་ཀྱི་ཆོས་བརྒྱུད་ཁག་མཐུན་སྒྲིལ་བྱེད་ཡག་གི་རྣམ་གཞག་དེ་ཚོ་གི་གྲས་དེ་དང་པོ་ནས་རྒྱལ་བ་རིན་པོ་ཆེ་55་56་གི་ལོ་རྒྱ་གར་ལ་ཕེབས་དུས་སྐབས་ལ་རྒྱ་གར་གྱི་ཆོས་ལུགས་སྣ་མང་མཉམ་གནས་མཉམ་མཐུན་དུ་གནས་ཐུབ་ཡག་གི་ཕན་ཡོན་དུ་མཐོང་ནས་རྒྱལ་བ་རིན་པོ་ཆེ་གི་ཡིད་དབང་འཕྲོག་བྱས། མ་འོངས་པའི་ཆར་འདས་པའི་ལོ་རྒྱུས་ལ་གཞིར་བཞག་ནས་བོད་ཀྱི་ཆོས་ལུགས་རིས་མེད་ཀྱི་ལམ་ཁ་བསྐྱོད་དགོས་ཡག་གི་དགོངས་པ་དེ་འཁྲུངས་ཡོད་རེད། དེ་ནས་མར་འདུག་སེ་ལྟ་དུས་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཆོས་ལུགས་མཐུན་སྒྲིལ་གྱི་བཀའ་ཁྲིད། དེ་ནས་མར་སླེབས་པ་ཡིན་ན་སྟོང་ལོ་གསར་བ་གི་སྔ་ཕྱི་དེ་ལ་1999་གི་ལོ་ཕལ་ཆེར་ཡིན་པ་ཡོད། དེ་ལ་ད་རིས་མེད་བསྟན་པ་རྒྱས་པའི་སྨོན་ལམ་འདི་དཔེ་དེ་གནད་འགག་ཆེན་པོ་རེད། འདི་ནང་ལ་དཔེ་གནད་འགག་ཆེན་པོ། ད་དེའི་ནང་བཞིན་དཔེ་མང་པོ་ཡོད། ད་འདི་ཚོའི་སྐོར་ངས་དེ་དེའི་སྒང་ལ་བཞག་ཡོད། ད་དུས་ཚོད་སྐར་མ་མེད་ཙང་། དེ་ནས་མཛད་འགན་གསུམ་པ་དང་འབྲེལ་བ་ཡོད་པ་དེ་ཤེས་ཡོན་ལམ་སྟོན་དང་ཤེས་ཡོན་ལམ་སྟོན་པོད་གཉིས་ཡོད་རེད། དེ་སྐད་ཡིག་དང་འབྲེལ་བ་ཡོད་རེད། དེའི་ནང་བཞིན་གྱི་བོད་པའི་བདེ་དོན་དང་འབྲེལ་བ་ཡོད་པ་ཆབ་སྲིད་ལམ་སྟོན་60་ཐམ་པ་ནས་2011་བར་གྱི་ཆབ་སྲིད་ལམ་སྟོན་གྱི་དེབ། མ་འོངས་པའི་རྩ་ཁྲིམས། ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་ཟེར་འཚོལ་དགོས་ན་རྒྱལ་བ་རིན་པོ་ཆེ་ཟེར་ནས་དེ་མཇལ་ཁ་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་གི་དེ་རག་དགོས་ཀྱི་ཡོད་ན། བོད་པ་ཅིག་ཡིན་ན་ཡིན་གཅིག་མིན་གཅིག་གི་ཆབ་སྲིད་ལམ་སྟོན་དང་ཤེས་ཡོན་ལམ་སྟོན་དང་མ་འོངས་བོད་ཀྱི་རྩ་ཁྲིམས་ངེས་ཅན་དུ་ལྟ་དགོས། ད་དེ་ཀློག་མ་ཐུབ་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་ཅིག་འགྲེལ་བཤད་བརྒྱབ་ནས་དེ་ཏག་ཏག་ཅིག་ཆགས་ཐུབ་ཀྱི་མ་རེད། ཁོར་ཡུག་གི་སྐོར་ལ་ཕྱི་དྲིལ་ལས་ཁུངས་ནས་96་གི་ལོ་པར་སྐྲུན་བྱས་པ་དེ་དུས་སུ་ཡོད་རེད། དེ་བྱས་བྱས་ཨ་ནི་ངས་དངོས་གནས་བྱས་པ་ཡིན་ན་འདིའི་སྐོར་ལ་མཛད་འགན་དང་པོ་དང་འབྲེལ་བའི་བསྟན་བཅོས་ག་རེ་ག་རེ་ཡོད་མེད། གཉིས་པ་དང་འབྲེལ་བའི་ག་རེ་ཡོད་མེད། གསུམ་པ་དང་འབྲེལ་བ། བཞི་པ་དང་འབྲེལ་བའི་ཨ་ནི་བསྟན་བཅོས་ག་རེ་ག་རེ་ཡོད་མེད། དེ་ལ་བལྟས་པའི་གལ་གནད་ག་ཚད་ཆགས་ཀྱི་ཡོད་མེད། དེ་ཚོ་གི་གྲས་དེ་ད་སྐར་མ་ཉུང་ཉུང་ཅིག་གི་ནང་ཞུས་ཐུབ་ཡག་གི་ཨ་ནི་ངག་རྩལ་དེ་མེད་ཙང་ཨ་ནི་ཆ་ཚང་ཏིག་ཅིག་ཞུས་ཐུབ་མ་སོང་། མདོར་བསྡུས་ན་རྒྱལ་བ་རིན་པོ་ཆེ་ལ་མཇལ་ཡག་དང་རྒྱལ་བ་རིན་པོ་ཆེ་ཟེར་ཡག་དེ་ང་ཚོ་རྩ་ཆེན་པོ་ཡིན་པ་གི་ངོས་འཛིན་ཡོད་པ་ཡིན་ན། སྐུ་པར་དང་དེ་ཡ་གི་ལ་བཞག་ཡ་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་གི་རྣམ་དཔྱོད་དང་བྱམས་བརྩེ་དང་རིགས་ལམ་དེ་དེབ་དེ་ཚོ་གི་སྟེང་ལ་ཡོད་ཙང་ཡིན་གཅིག་མིན་གཅིག་དེ་དུས་སུ་ལྟ་ཐུབ་སོང་ན། དེའི་ཤེས་རབ་རེ་རེ་འཕེལ་གི་རེད། བསམ་བློ་གི་ནང་ལ་ཆོད་སེམས་རེ་སླེབས་གི་རེད། སྙིང་སྟོབས་རེ་སླེབས་གི་རེད། བློ་སྒོ་འབྱེད་ཐུབ་གི་རེད། ལམ་ཁ་ཅིག་རྙེད་གི་རེད། དེ་ཡིན་ཙང་ང་ཚོས་དུས་ཚོད་དེ་དེའི་སྒང་ལ་བཏང་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཇལ་བའི་མཇལ་གོ་ཆོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གྱི་ཐོག་ལ་ཕར་འགྲོ་ཐུབ་ཡ་ལ་དེབ་དེ་ཚོ་གི་རོགས་རམ་བྱེད་ཐུབ་གི་རེད། བྱས་ཙང་ངས་ད་ལྟ་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་གསུང་རྩོམ་ཆེ་ཆུང་ལ་མ་ལྟོས་པའི་230་ལྷག་བཀའ་འགྱུར་བསྟན་འགྱུར་གཉིས་ཀ་བསྡོམས་པའི་གྲངས་ཚད་ལས་འབོར་བརྒལ་བ་ཅིག་འོ་འདུག་སེ་ཆགས་བསྡད་རེད། དེ་ཞུ་ཡ་ཡིན། ཐུགས་རྗེ་གནང་།